ད་སྤྱིར་བཏང་ནས་ད་ང་ཚོ་ཉི་མ་20་ཙམ་གྱི་རིང་ལ་ནི་ཆོས་འཆད་ཉན་གྱི་བྱ་བ་བྱེད་པ་དེ་དཔེ་མ་སྲིད་པའི་ད་གེགས་བར་ཆད་མེད་པ་ཡག་པོ་བྱུང་སོང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་འདྲ་ཡིན་དུས་ཙང་ནས་ད་སྤྱིར་བཏང་ནས་ད་ཆོས་ད་ཞུས་ཚར་བའི་གཞུག་གུ་ལ་ད་བྱས་གཅིག་ལྷག་ཡོད། གཅིག་དེ་ག་རེ་ཟེར་ན་ཉམས་ལེན་བྱེད་ཡས་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་གི་ཉམས་ལེན་དེ་ད་སོ་སོ་གི་ཆོས་དང་མཐུན་པ་གནང་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་དེ་རེད་ཤག་ཆོས་དང་མཐུན་པ་ཟེར་དེ་ད་ཉམས་ལེན་གང་དང་གང་གནང་པ་ཡིན་ན་ཡང་བསྐྱེད་རྫོགས་ཀྱི་ཉམས་ལེན་ག་རེ་གནང་པ་ཡིན་ན་ཡང་སོ་སོའི་རྒྱུད་ལ་སྦྱར་ནས། སོ་སོ་གི་ཨ་ནི་ད་གཙོ་བོ་དེ་རང་རྒྱུད་འདུལ་ཡས་ཀྱི་ཆེད་དུ་ཡིན་པ་ཡིན་དུས་ཙང་ནས་སོ་སོའི་རྒྱུད་ལ་སྦྱར་ནས་ཨ་ནི་ཆོས་ཉམས་ལེན་གནང་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་དེ་ཡིན་དུས་ད་ང་དབང་དོན་མཁན་གྱི་ངོས་ནས་ད་ཅིག་སྦྱངས་པའི་ཡོན་ཏན་དང་གོམས་པའི་ཉམས་རྟོགས་དེ་འདྲ་ཅིག་གང་ཡོད་མ་རེད། སོ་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 ལ་ལྐོག་ཏུ་མ་གྱུར་པ་རེད་བ། ཡིན་ན་ཡང་ད་ངས་དབང་ཞུ་ས་གི་བླ་མ་དེ་ཚོ་རྡོ་རྗེ་འཆང་དང་གཉིས་སུ་མ་མཆིས་པ། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། སྐྱབས་མཆོག་བདེ་བར་གཤེགས་པ་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་འཇམ་དབྱངས་བསྟན་པའི་ཉི་མ་རྣམ་པ་གཉིས་ནས་ད་ཚར་མང་པོ་ཐོབ་ཡོད་རེད། དེ་ནི་ཁོང་རྣམ་པ་གི་ཐུགས་རྗེ་བྱིན་རླབས་དེ་ཁྱེད་རྣམས་ལ་འཇུག་པའི་སྨོན་ལམ་དང་། དེ་ད་ལྟ་དེ་ལ་གནས་མཆོག་ཚ་ནས་ཨ་ནི་ལས་གཤིན་གྱི་ཡང་རྗེས་གནང་དེ་འདུག་སེ་འདོན་ཡས་ཡིན། ཐུགས་རྗེ་ཆེ།